བོད་ཀྱི་ལོ་རྒྱུས་གསལ་བའི་གཏམ་སྲིད་པའི་མེ་ལོང་། བོད་དུ་སྡོད་ཁང་ཇི་ལྟར་བྱུང་བའི་ཚུལ། གདོད་མའི་སྤྱི་ཚོགས་སྐབས། མི་རྣམས་ནགས་གསེང་དང་། བྲག་ཕུག་སོགས་སུ་འཚོ་གནས་བྱེད་པ་མ་གཏོགས། སྡོད་ཁང་བཟོ་སྐྲུན་བྱེད་པའི་རྣམ་དཔྱོད་དང་ལག་རྩལ་མེད། འོན་ཀྱང་། འགྲོ་བ་མིའི་རིགས་ནི་མཉམ་གནས་ཀྱི་ཕན་ཚུན་རོགས་རེས་དང་འདུས་སྡོད་ཀྱི་ངང་ནས་འཚོ་གནས་བྱེད་པ་མ་གཏོགས། ཁ་ཐོར་རང་བཞིན་གྱི་འཚོ་གནས་བྱེད་པའི་སེམས་ཅན་ཞིག་མིན་ལ། ཁ་ཐོར་གྱི་ངང་ནས་འཚོ་གནས་བྱེད་ཐུབ་མཁན་ཞིག་ཀྱང་མིན་པས། མི་མཉམ་གནས་ཀྱི་འཚོ་བའི་ཁྲོད་ནས་རྣམ་དཔྱོད་འཕེལ་རྒྱས་དང་། ཉམས་མྱོང་སྤེལ་རེས་ཀྱི་གོ་སྐབས་མང་པོ་ཡོང་གི་ཡོད་པ་ནི་སྨོས་མ་དགོས་པ་ཞིག་ཡིན། སྤྱིར། ཁང་པ་ནི་འགྲོ་བ་མིའི་ལོ་རྒྱུས་ཀྱི་འཕེལ་རིམ་ངེས་ཅན་ཞིག་ཏུ་སླེབས་པ་ན་ཡོང་དགོས་པ་ཞིག་ཡིན་པས། འགྲོ་བ་མིའི་འཚོ་བའི་ཉམས་མྱོང་དང་དགོས་མཁོའི་ཁྲོད་ནས་རིམ་གྱིས་ཁང་བཟོའི་བསམ་བློ་དང་ལག་རྩལ་བྱུང་བ་རེད། བོད་ལ་མཚོན་ན། ཉུང་མཐའ་ལོ་ངོ་སྟོང་ཕྲག་ལྔ་ལྷག་གི་གོང་ནས་ཁང་པ་བཟོ་བའི་བསམ་བློ་དང་ལག་རྩལ་བྱུང་ཡོད་པ་ནི། ཆབ་མདོ་རུབ་ནས་རྙེད་པའི་ཁང་ཤུལ་སོགས་ལས་གསལ་པོ་རྟོགས་ཐུབ། གནའ་བོའི་བོད་ཀྱི་ཁང་བཟོ་ལ་མཚོན་ན། ཁང་པའི་དབྱིབས་ལ། ཕུག་པ་སྒོང་གཟུགས་མ་དང་། ཕུག་པ་ཐལ་མོའི་ཕྱག་རྒྱ་ཅན། གྲུ་བཞི་གཡུང་དྲུང་གི་དབྱིབས། ཁང་བཟང་ལུ་གུ་མ། ཆོས་འབྱུང་གི་གཟུགས་ཅན་སོགས་ཁང་པའི་བཟོ་བཀོད་མ་འདྲ་བ་ཤིན་ཏུ་མང་པོ་ཡོད་ཀྱང་། སྤྱིའི་ཆ་ནས་བཤད་ན། དགོན་སྡེའི་གཙུག་ལག་ཁང་གི་བཟོ་བཀོད་དང་། རྒྱལ་པོའི་ཕོ་བྲང་གི་བཟོ་བཀོད། དམངས་ཀྱི་སྡོད་ཁང་གི་བཟོ་བཀོད་བཅས་རིགས་མ་འདྲ་བ་གསུམ་དུ་འདུས་ཡོད། དེ་དག་གི་བྱུང་རིམ་གྱི་དབང་དུ་བྱས་ན། དམངས་ཀྱི་སྡོད་ཁང་ནི་རྒྱལ་པོའི་ཕོ་བྲང་དང་། གཙུག་ལག་ཁང་ལས་བྱུང་སྔ་བ་ཡིན་ནམ་སྙམ་སྟེ། རྒྱལ་པོའི་མངའ་ཐང་དང་ཆོས་ལུགས་ཀྱི་བྱེད་སྒོ་ནི་མིའི་འཚོ་བ་དང་བསམ་བློའི་ཆུ་ཚད་ངེས་ཅན་དུ་སླེབས་པའི་རྗེས་སུ་བྱུང་བ་ཞིག་ཡིན་ལ། ཕོ་བྲང་དང་གཙུག་ལག་ཁང་ནི་རྒྱལ་པོའི་མངའ་ཐང་དང་ཆོས་ལུགས་ཀྱི་བྱེད་སྒོ་དར་ཁྱབ་ཏུ་སོང་བའི་རྗེས་སུ་བྱུང་བ་ཡིན་པ་ཚོད་དཔག་བྱེད་ཐུབ་པ་ཞིག་རེད། བོད་གནའ་རབས་དུས་སུ་མང་ཚོགས་ཀྱི་སྡོད་ཁང་གི་རྒྱུ་ཆ་ནི་ས་རྡོ་ཤིང་གསུམ་གྱིས་བཟོས་པ་ཁོ་ན་ཡིན་པ་མ་ཟད། ལོ་སྟོང་ཕྲག་མང་པོའི་ཕྱིས་ཀྱི་བོད་ཀྱི་ཁང་བཟོ་ཡང་གཙོ་ཆེ་བ་ས་རྡོ་དང་ཤིང་རིགས་ལ་བརྟེན་ནས་བཟོ་བའི་གོམས་སྲོལ་རྒྱུན་ཆགས་སུ་གནས་པ་ནི། འདི་དག་ལ་རང་བྱུང་དང་སྲ་བརྟན་གྱི་ཁྱད་ཆོས་ལྡན་པའི་ཐོག་མཐོ་སྒང་གི་ས་བབ་གནམ་གཤིས་དང་འཚོ་བའི་དགོས་མཁོར་མཐུན་ཞིང་། མིའི་གཟུགས་གཞིའི་འཕྲོད་བསྟེན་ལ་ཕན་ཐོགས་ངེས་ཅན་ལྡན་པའི་གནས་ལུགས་ཀྱིས་མཚོན་པ་ཚོད་དཔག་བྱེད་ཐུབ། བོད་ཀྱི་སྡོད་ཁང་གི་ཕྱིའི་མཐའ་ལྕགས་རྡོ་རྩིག་དང་ས་དཀར་གྱིས་བཟོས་པ་ནི། གནམ་གཤིས་ཀྱི་གྲང་ངར་འགོག་པར་དམིགས་བསལ་ཕན་ཐོགས་ཡོད་པ་ཞིག་ཡིན་ལ། བོད་ཀྱི་ཁང་པ་མང་ཆེ་བའི་ཁ་ཕྱོགས་ལྷོ་ལ་བསྟན་པ་ཡང་ཉི་ཟེར་ཕོག་པའི་ཆེད་དུ་ཡིན། དེ་ཙམ་མ་ཡིན་པར། སྡོད་ཁང་རྒྱག་སའི་ས་དཔྱད་ལེགས་པོ་ལྡན་པ་དང་། གནམ་གྱི་དབྱིབས་དང་རིའི་དཔྱད། ཆུའི་རྒྱུ་ཕྱོགས། རྩི་ཤིང་སྐྱེ་སྟངས། ཉི་ཟླ་འཆར་ནུབ་སོགས་ཀྱི་ཁྱད་ཆོས་མང་པོ་ལ་རྟོག་དཔྱོད་མཐིལ་ཕྱིན་པ་བྱེད་པ་ནི། མིའི་ལོ་མང་རིང་གི་འཚོ་བའི་ཉམས་མྱོང་གི་ཁྲོད་ནས་བྱུང་བའི་རིག་གནས་ཁྱད་པར་ཞིག་ཡིན། ཉུང་མཐའ་ལོ་ངོ་སྟོང་ཕྲག་ལྔ་ལྷག་གི་གོང་ནས་བོད་ལ་ཁང་བཟོའི་ལག་རྩལ་དར་འདུག་པ་ནས། རིམ་གྱིས་ཁང་པའི་བཟོ་བཀོད་དང་མཛེས་རྩལ། བཀོད་ལག་རྒྱ་ཁྱོན། སྤྱོད་སྒོ་བཅས་ལ་འགྱུར་ལྡོག་མང་པོ་བྱུང་ཡོད་པ་མ་ཟད། བོད་ཁམས་ཀྱི་སྟོད་སྨད་བར་གསུམ་དུ་ཁ་གྱེས་པའི་ཡུལ་ལུང་སོ་སོའི་ས་བབ་གནམ་གཤིས་སོགས་ཀྱི་དབང་གིས། སྡོད་ཁང་གི་རྒྱུ་ཆ་དང་བཟོ་བཀོད་གང་ཅིར་མ་འདྲ་བའི་ཁྱད་པར་ཆེན་པོ་བྱུང་ཡོད་པ་ནི། ད་ལྟའི་ཡུལ་ལུང་སོ་སོའི་དངོས་ཡོད་གནས་སྟངས་ཀྱི་ཐོག་ནས་ཚོད་དཔག་བྱེད་ཐུབ་པ་ཞིག་ཡིན། ཆོས་རྒྱལ་སྲོང་བཙན་སྒམ་པོའི་བར་དུ་བོད་ཀྱི་སྡོད་ཁང་མང་ཆེ་བ་ནི། ཕྱོགས་བཞི་ཀར་མཐོང་རྒྱ་ཡངས་པོ་ཡོད་པའི་རི་བོའི་རྩེ་རུ་བཞེངས་སྲོལ་ཡོད་པ་ནི། དམག་འཁྲུག་གི་འཇིགས་པ་སོགས་ལས་སྲུང་སྐྱོབ་དང་། ཡོ་གསོ་བདེ་བའི་ཆེད་དུ་ཡིན་པ་སྨོས་མ་དགོས་ཀྱང་། ཕྱིས་སུ་སོ་ནམ་ཞིང་ལས་བྱེད་བདེ་བ་སོགས་འཚོ་བའི་དགོས་མཁོ་དང་བསྟུན་ནས་རི་རྩེ་ནས་ཀླུངས་སུ་བབས་ཏེ། ལུང་གཞུང་རྣམས་སུ་གྲོང་སྡེ་དང་གྲོང་ཁྱེར་གྱི་རྣམ་པའི་ཐོག་ནས་ཁང་པ་བཟོ་སྐྲུན་གྱི་བློ་བཀོད་བྱུང་ཡོད། དེ་ཡང་བཙན་པོའི་གུང་བློན་བཞིའི་ཡ་གྱལ་གཉགས་ཁྲི་བཟང་ཡང་སྟོན་གྱིས། རི་ཁྱིམ་ཀླུངས་སུ་ཕབ། སྤོ་མཐོ་མཁར་དུ་བརྩིགས་ཏེ་གྲོང་ཁྱེར་གྱི་ལུགས་སུ་སྤྱོད་པ་ནི། བོད་ཀྱི་ཁང་བཟོའི་འཕེལ་རིམ་གྱི་ལོ་རྒྱུས་དམིགས་བསལ་བ་ཞིག་ཡིན་ལ། ཁོང་གི་བློ་བཀོད་ཁྱད་པར་བའི་མཛད་རྗེས་ལ་བརྟེན་ནས། ཁོང་འཕྲུལ་བློན་མཛངས་མི་བདུན་གྱི་ལྔ་པར་བགྲངས་པ་ཡིན། འདིའི་ཚུལ་ནི། ཆོས་འབྱུང་མཁས་པའི་དགའ་སྟོན་ལས། དེ་ཉིད་མཛངས་པའི་ལས་སུ་རི་ཁྱིམ་ཀླུངས་སུ་ཕབ། སྤོ་མཐོ་མཁར་དུ་བརྩིགས་ནས་གྲོང་ཁྱེར་སྤྱོད། འདི་ཡན་བོད་ཀྱི་ཁང་ཁྱིམ་རི་ལ་ཡོད། དེའི་ཕྱིར་བོད་ཀྱི་མཛངས་མི་ལྔ་པ་ཡིན་ཞེས་འཁོད་པ་ལྟར་ཡིན། བོད་མིའི་ཁང་བཟོའི་བསམ་བློ་དང་མཛེས་འཛིན་གྱི་འདུ་ཤེས་ནི། ལོ་སྟོང་ཕྲག་མང་པོའི་རིང་གི་འཚོ་བའི་ཉམས་མྱོང་དང་ལྡན་པ་མ་ཟད། ཆོས་ལུགས་དང་ རིག་གཞུང་གི་རྒྱབ་ལྗོངས་གཏིང་ཟབ་ལྡན་པ་ཞིག་ཀྱང་ཡིན་པས། ལུགས་སྲོལ་ཡ་མ་ཆ་སྣ་ཚོགས་བསྲེས་པའི་བཟོ་བཀོད་ལ་དེང་རབས་ཡིན་ཟེར་ནས་གཞན་གྱིས་ལད་ཟློས་བྱ་རྒྱུ་མང་དྲགས་ན། བོད་ཀྱི་ཐུན་མོང་མ་ཡིན་པའི་མཛེས་སྡུག་ལྡན་པའི་ཁང་བཟོའི་རིག་གནས་དང་ལག་རྩལ་མཐའ་དག་ཤུལ་མེད་རྩ་སྟོང་དུ་འགྲོ་ཉེན་ཆེ་བར་བརྟེན། བོད་རང་གི་རིག་གཞུང་གི་ཁྱད་ཆོས་དང་མཛེས་རྩལ་ལྡན་པའི་ཁང་བཟོའི་རིག་གཞུང་མ་བརླག་པར་རྒྱུན་འཛིན་ཐུབ་ཐབས་བྱ་དགོས་པ་ནི། བོད་མི་མི་རེ་ངོ་རེར་ལས་འགན་འཁྲི་བ་ཞིག་ཡིན་པ་ནི་དྲན་སྐུལ་དང་གསལ་འདེབས་ཀྱི་ཚུལ་དུ་ཞར་བྱུང་ལ་ཞུ་བ་ཐལ། འབངས་ལ་དབང་བསྒྱུར་པའི་དཔོན་པོའམ་རྒྱལ་པོ་བྱུང་བ་ནི། དམངས་ཀྱི་འཚོ་བ་དང་སྤྱི་ཚོགས་ཀྱི་སྒྲིག་གཞི་གང་འཚམ་བརྟན་པོ་ཆགས་པའི་རྗེས་སུ་བྱུང་བ་ཞིག་ཡིན་ལ། དཔོན་པོའམ་རྒྱལ་པོའི་ཕོ་བྲང་ནི་དེའི་རྗེས་སུ་བྱུང་བ་ཡིན་པ་ནི་ཚོད་དཔག་བྱེད་ཐུབ་པ་ཞིག་ཡིན། སྤྱིར་བོད་ཀྱི་རྒྱལ་པོའི་ཕོ་བྲང་ངམ་མཁར་གྱི་ཐོག་མ་ཡུམ་བུ་བླ་མཁར་ཡིན་པ་ཡོངས་གྲགས་ལྟ་བུར་གྱུར་ཏེ། མཁར་ལ་སྔ་བ་ཡུམ་བུ་བླ་མཁར་ཞེས་བོད་ཀྱི་ལོ་རྒྱུས་མང་པོར་གཅིག་མཚུངས་སུ་འཁོད་ཡོད། འོན་ཀྱང་། རྒྱལ་ཕྲན་སིལ་མའི་སྐབས་སུ། རྒྱལ་པོ་ལུག་གཉའ་ཤུར་གྱི་ཕོ་བྲང་མཁར་ཁྱུང་ལུང་དངུལ་མཁར་ཞེས་བྱ་བ་ཡོད་པ་ནི། བོད་ཀྱི་ལོ་རྒྱུས་ཡིག་རྙིང་རྣམས་སུ་གསལ་པོར་འཁོད་ཡོད་ལ། དེ་ལྟར་ན། ཕོ་བྲང་ཡུམ་བུ་བླ་མཁར་མ་བརྩིགས་པའི་ལོ་མང་པོའི་གོང་ནས། བོད་ལ་མང་ཚོགས་ཀྱི་སྡོད་ཁང་ཙམ་མ་ཡིན་པར་དཔོན་པོ་དང་། རྒྱལ་པོའི་དབང་སྒྱུར་གྱི་ལྟེ་གནས་སམ། ཕོ་བྲང་བཞེངས་པའི་སྲོལ་བྱུང་ཡོད་པ་གསལ་པོ་རྟོགས་ཐུབ་པས། ཡུམ་བུ་བླ་སྒང་མཁར་གྱི་ཐོག་མར་བརྩི་བ་ནི། བོད་ཀྱི་བཙན་པོའི་ཕོ་བྲང་དང་པོ་དེ་ཉིད་ཡིན་པའི་རྒྱུ་མཚན་གྱིས་ཡིན་སྲིད། བོད་ཀྱི་བཙན་པོ་རིམ་བྱོན་གྱི་ཕོ་བྲང་ནི་ལོ་རྒྱུས་ཀྱི་དུས་སྐབས་མ་འདྲ་བ་དང་། སྤྱི་ཚོགས་ཀྱི་གནས་སྟངས་མ་འདྲ་བ། དཔལ་འབྱོར་གྱི་གནས་བབ་མ་འདྲ་བ། རིག་གཞུང་གི་ལྟ་བ་དང་བཟོ་དབྱིབས་བཅས་མ་འདྲ་བ་སྣ་ཚོགས་ཡོད་པ་ནི། བཙན་པོའི་ཕོ་བྲང་གླེང་བའི་སྐབས་སུ་བཤད་ཟིན་པ་ལྟར་ཡིན། བོད་ཀྱི་གཙུག་ལག་ཁང་ནི། ཐོག་མར་བཙན་པོ་ལྷ་ཐོ་ཐོ་རི་གཉན་བཙན་གྱི་སྐུ་དུས་སུ། གཉན་པོ་གསང་བར་བཏགས་པའི་སྐུ་གསུང་ཐུགས་རྟེན་རྣམས་བཞུགས་ཡུལ་ནི། དོན་གྱི་གཙུག་ལག་ཁང་ཡིན་པས། བོད་ཀྱི་གཙུག་ལག་ཁང་གི་ཐོག་མ་འདི་ཉིད་ཡིན་ཞེས་བཤད་ཀྱང་ཆོག་གམ་སྙམ་ཡང་། ཆོས་རྒྱལ་སྲོང་བཙན་སྒམ་པོས་མཐའ་འདུལ་ཡང་འདུལ་གྱི་ལྷ་ཁང་དང་། ར་ས་འཕྲུལ་སྣང་གི་གཙུག་ལག་ཁང་སོགས་བཞེངས་པ་ནི། རྩོད་མེད་ཡོངས་གྲགས་ཀྱི་གཙུག་ལག་ཁང་ཐོག་མའི་གྲས་ཡིན་ལ། དེ་ནས་རིམ་གྱིས་བོད་མདོ་དབུས་ཁམས་གསུམ་ལ་ལྷ་ཁང་དང་གཙུག་ལག་ཁང་ཤིན་ཏུ་མང་པོ་དར་འཕེལ་བྱུང་ཡོད་ཅིང་། དེ་དག་མང་ཆེ་བ་ནི་མདོ་རྒྱུད་ཀྱི་དགོངས་དོན་དང་མཐུན་པར་བཟོ་སྐྲུན་གནང་བ་ཤ་སྟག་མ་གཏོགས། བཟོ་བོས་རང་འདོད་གང་བྱུང་གིས་བཞེངས་པ་ཞིག་གཏན་ནས་མིན་ལ། དེ་ལྟར་བཞེངས་སྐྲུན་བྱས་ན་འགྲིག་པ་ཞིག་ཀྱང་མིན།